ཨོ་གོ་བ་བདེ་ལེགས། ད་བོད་རིགས་སྤུན་ཟླ་རྣམ་པར་དེ་རིང་ངས་ཡང་འབོད་སྐུལ་ཅིག་གཏོང་གི་ཡོད། ག་རེ་ཟེར་ན་དེ་ནི་ནད་ཡམས་ལ་གཟབ་གཟབ་གྱིས་ཟེར་ཡ་ཅིག་ད་དེ་དུས་རྒྱ་ཡུལ་ལ་ཆམ་པའི་རིམས་ནད་ན་ཡོང་གི་ཡོད་ས་རེད། ཚང་མས་ཁ་འགེབས་རྒྱག་ཨ་ནི་གཉིས་པ་དང་སྣ་ཁུང་དེ་ཚོ་བདག་པོ་ཡག་པོ་བརྒྱབ་ན་ཡག་པོ་ཡོད་ས་རེད་དྲན་གྱི་འདུག་གཉིས་པ་ལ་ང་རང་བོད་ཀྱི་ཁམས་ཀྱི་ཕྱོགས་ལ་ཡང་ཆོས་ལུགས་ཀྱི་རིམས་ནད་ཅིག་ན་ཡོང་གི་ཡོད་ས་རེད། དེ་ནས་ཆོས་སོང་རྗེས་ལ་དྲིལ་བསྒྲགས་མང་པོ་བཟོ་བསྡད་ཀྱི་འདུག་དད་པ་ཡོད་མཁན་མི་ཉམ་ཆུང་དེ་ཚོ་གི་གཟབ་གཟབ་ཅིག་ལ་ཁྱོད་རང་ཚང་གི་ཡང་དེ་ཆོས་ཀྱི་རིམས་ནད་དེ་གི་ཁྱོད་རང་ཚང་གི་དངོས་ཤུགས་སྟོང་པ་བཟོ་ས་རེད། དེ་བདག་པོ་ཡག་པོ་རྒྱོབ་ཟེར་ཡ་གི་འབོད་སྐུལ་ཅིག་བསྐུལ་ཡོང་གི་ཡོད་ཟེར་ཡ་དེ་ཡིན། ཨོ་ཁ་སང་དེ་ལ་ཟེར་གི་རྒྱུ་མཚན་ག་རེ་ཟེར་ན་ཡང་ཨ་ནི་ཁམས་པའི་གི་ཚོང་པ། ཁམས་པའི་གི་མི་ཐིག་གསར་འགྱུར་འགན་མཁན་ཁམས་པའི་གི་བླ་མ་རྣམས་ཨ་ནི་མཉམ་འབྲེལ་འདྲ་པོ་བྱས་ནས་ཚོང་བསྒྲགས་ཅིག་བྱེད་བསྡད་ཀྱི་འདུག་ཚོང་བསྒྲགས་བྱས་ན་དེ་འགྲིག་གི་རེད། བཟོ་དེ་ཚོ་ཚོང་བསྒྲགས་བྱེད་ཡ་དེ་ཡག་པོ་རེད་དེ། བྱ་ཡི་ཡུལ་དེ་ཏོག་ཙམ་ཅིག་རྒྱ་ཁྱོན་ཆེ་ཚ་འདྲ་པོ་ཅིག་རེད་ཤག་དྲན་གྱི་འདུག་ཁྱོད་རང་ཚང་གི་དམིགས་ཡུལ་དེ་འཕྲིན་མ་གི་རིམས་ནད་ཡིན་ན་ཅི་དེ་འཕྲིན་མ་དེ་བྱིན་རླབས་ཡོད་ཟེར་དྲིལ་བསྒྲགས་བྱས་ནས་བཙོང་རྒྱུ་གི་ཆ་གི་བྱེད་ཡ་དེ། ད་དེ་དྲིལ་བསྒྲགས་ཀྱི་བཙོང་ས་སུ་རེད། བཙོང་ས་དེ་བོད་པ། བོད་པ་གི་ནང་ལ་ཡང་ཆོས་དད་ཡོད་མཁན་བདེན་པ་བདེན་དོན་གྱི་མི་ཉམ་ཆུང་དེ་ཚོ་གི་སྒོར་མོ་ཚོམ་བུ་ཅིག་ཡོད་ཟེར་ཏེ་པ་པ་རིམ་པ་དགོས་ཤུགས་ཡོད་མཁན་ཆགས་ཀྱི་རེད་འདུག་བྱས་ཙང་དེ་ཡག་པོ་མི་འདུག་ཟེར་ཡ་ངས་དེ་ཡིན། ཁྱོད་རང་ཚོ་དྲིལ་བསྒྲགས་ཚོ་ཡག་ལ་རང་མེད་རེད། འཕྲིན་ཐུང་རེད། འོ་ངས་དེ་མི་མང་ལ་གཟབ་གཟབ་གྱིས། ཁྱོད་རང་ཚང་གི་ཨ་ནི་གང་དེ་དགེ་ས་རེད། གང་དེ་ལག་ལེན་བྱེད་ཉན་ས་མ་རེད་ཟེར་འབོད་སྐུལ་ཞུ་ཡ་དོ་གི་འཕྲིན་ཐུང་རེད། ལུང་ཐུང་རེད། ཡིན་ན་ཡང་ལས་ཀ་དེ་ཚོ་ལས་ལས་རྒྱུ་འབྲས་དང་མཐུན་གྱི་ཡོད་ན་མེད་ན་དེ་སོ་སོ་གི་བསམ་བློ་གཏོང་ཡ་དེ་རེད་ཟེར་ཡ་དེ་ཡིན། ཁ་སང་བླ་མ་ཅིག་གིས་ཡང་དེ་འཕྲིན་མ་རིམས་ནད་ཟེར་ཡ་ཅིག་བཤད་ཀྱི་འདུག་གད་མོ་ཤོར་ཡ་ཅིག་གི་སྐད་ལ་ཉན་ན་ཕལ་ཆེར་ཆབ་མདོ་དང་ནང་ཆེན་ཡག་ཤོས་ཀྱི་བླ་མ་ཅིག་རེད་ཤག་འཕྲིན་མའི་རིམས་ནད་ཟེར་ཡ་དེ་མ་ཚད་ག་དུས་བཟོས་པ་རེད། དཔེ་ཆ་གང་དེའི་ནང་ལ་ཡོད་པ་རེད་ཟེར་ཡ་དེ་ཡིན། ཨ་ནི་འཕྲིན་མའི་རིམས་ནད་ལ་ཡང་ཕ་མྱེས་དགུ་གི་ཚེ་ལ་མ་དར་ཟེར། མདོ་རྒྱུད་གཉིས་ཀྱི་ནང་ལ་མ་དར་ཟེར་ཞེས་ལ་ད་འགྲེལ་བཤད་རྒྱག་ལ་སྐྱག་རྫུན་གྱི་ལག་ཏུ། ཨ་ནི་བླ་མ་འདི་ཚོ་ལ་ངོ་ཚ་ནས་ཡོད་མ་ཡིན་དེ་ནི་ཡོད་ལ་མ་རེད། ངོ་ཚ་མེད་ཚ་དེ་ཨ་ནི་འཕྲིན་མའི་རིམས་ནད་ཟེར་མི་ཅིག་འགྲེལ་བཤད་རྒྱག་ལ་ཨ་ཡི་དེ་དེ་བྱུང་གི་འདུག་ཨ། ད་དམིགས་ཡུལ་འདྲ་པོ་དེ་ག་རེ་ཟེར་ན། འོ་ད་དད་པ་འདྲ་པོ་ཡོད་མཁན་གྱི་གྲོང་གསེབ་ཀྱི་བོད་རིགས་ཁ་ཤས་ཀྱི་མགོ་སྐོར་གཏོང་ཡག་གི་དེ་རེད་ཤག་བྱས་ཙང་ངས་ཟེར་ཡ་ལ་ཚོང་བསྒྲགས་བྱས་ན་ཡག་པོ་རེད། ཚོང་རྒྱག་དགོས་ན་ཨ་ནི་ཞལ་ལག་ཚོང་བསྒྲགས་བྱེད་དགོས་ན། སྤུས་ཀ་ཚོང་བསྒྲགས་བྱེད་དགོས་ན། དེ་རྒྱ་སྐད་ཀྱི་སྟེང་ནས་བྱེད། ཚོང་ཟེར་ཡ་དེ་རྒྱ་ཆེན་པོ་རྒྱག་གི་རེད། ཨ་ནི་རྒྱ་ཡུལ་འདྲ་པོ་ཅན་གྱི་ལ་དར་སྤེལ་གཏོང་ཚོང་ལས་བྱེད་ན་ཚོང་ཆེན་པོ་ཕོག་གི་རེད། དངུལ་མང་པོ་རག་གི་རེད། ཁྱོད་རང་ཚང་གི་ཞ་ཡི་ཡུལ་དེ་རྒྱ་ཆུང་ཚ་ཤག་བོད་སྐད་ཀྱི་བོད་སྐད་ནང་ལ་ཆེད་དུ་འདྲེ་ལ་བཙོང་བསྡད་དེ། ཨ་ནི་མི་བོད་ཀྱི་ནང་ལ་གྲོང་གསེབ་མ་གཏོགས་ལས་འགྲོ་གི་མ་རེད་པ། ཁྱོད་རང་ཚང་ལ་ཁེ་ཆེན་པོ་ཡོད་པ་མ་རེད། བོད་མི་མང་ལ་གྱོང་ཏོག་ཙམ་རག་བསྡད་ཀྱི་ཡོད་པ་རེད། ད་སྤྱིར་བཏང་དེང་སང་བོད་ལ་ཚོང་རྫས་དེ་ཆོས་དང་མ་འབྲེལ་ན་ཅིག་ཚོང་ཕོག་གི་མེད་པ་འདྲ། ད་ལོ་ན་ནིང་ཁམས་ཀྱི་ཕྱོགས་ལ་ཨ་ནི་ཡ་ཆེན་གྱི་འཁོར་ལོ། གསེར་རྟ་གི་འཕྲིན་མ། དེ་ཞིང་སྐད་ཀྱི་ཐང་ཁ། འོ་ད་དེང་སང་ཇོ་བོའི་འཕྲིན་མ་ཡིན་ན་ཅི་ཟེར་ལ་ཡང་ཅིག་ད་ཡོང་གི་འདུག་ཆེད་དུ་རྒྱ་ལ་བཙོང་བསྡད་འདི་གཙོ་བོ་ཆོས་ཀྱི་བྱིན་རླབས་དེ་བེད་སྤྱོད་གཏོང་ནས་དད་པ་ཡིན་གྱི་མི་ཁ་ཤས་ཅིག་ལ་ཨ་ནི་ཅ་ལག་བཙོང་ཡག་གི་དམིགས་ཡུལ་དེ་རེད་འདུག་བ། བྱས་ཙང་ཨ་ནི་དེའི་ལས་ཀ་དེ་ལ་མཐུན་དུ་མ་མཐུན་པ་དེ་མི་འདུག་དེ་ལས་རྒྱུ་འབྲས་དང་མཐུན་ས་རེད་དམ་མི་འདུག་ཁྱོད་རང་ཚོ་ཡག་པོ་ཅིག་བལྟས་ཟེར་ཡ་དེ་ཡིན། སྤྱིར་བཏང་གི་སྐད་ལ་བལྟས་ན་ད་འདི་ཚོ་ཚང་མ་དེ་རེད་ཤག་ཆབ་མདོ་ནང་ཆེན་གྱི། དེ་དེང་སང་བསམ་བློ་གཏོང་དུས་ཁྱད་མཚར་ཡ་ཅིག་ལ་བླ་མ་བྱམས་པ་ཁྲོམ་པ་དེ་ཚོ་སྐད་ཆབ་མདོ་དང་ནང་ཆེན་ཡག་ཤོས་དགོས་ཀྱི་སྐད་རྒྱག་མཁན་ད་དགའ་བ། ལོ་གཞོན་གཞོན་དང་ལ་བུ་བུ་མོ་དེ་ཚོ་ཡང་ཡོན་ཏན་མེད་མཁན། ཨ་ནི་ངོ་ཚ་མེད་མཁན། གང་བྱུང་མང་བྱུང་བཤད་སྡོད་མཁན། མི་ལ་ད་རྒྱག་སང་ཟུར་དུ་གཅིག་པ་མེད་མཁན། སྤུས་ཀ་གཅིག་པ་མེད་མཁན་དེ་སྐད་རྒྱག་མཁན་དེ་ཆབ་མདོ་དང་ནང་ཆེན་གྱི་མི་རེད་ཤག་བྱས་ཙང་འདི་རྒྱུ་མཚན་འདྲ་པོ་དེ་ལུང་པ་དེའི་གི་ནང་ལ་མི་ཡོན་ཏན་མེད་མཁན་བླུན་པོ་མང་བའི་གི་རྒྱུ་མཚན་ཡིན་ས་རེད། དེ་ངས་ཟེར་ཡ་མེད། གནའ་སྔ་མོ་ནས་ཟེར་སྲོལ་དེ་ཡོད་རེད་ཟེར། མཁན་པོ་ཚེ་ནོར་གྱིས་གསུངས་ད། གནའ་སྔ་མོ་སྡེ་དགེ་དང་འཇང་དང་ཚང་མ་སྡེ་དགེ་རྒྱལ་པོ་ཁ་ཁ་བྱེད་དུས། སྡེ་དགེ་ཤར་རྒྱུད་ལ་ཁྲོམ་པ་བྱོན་མ་འགྲོ་ས་ཡོད་མ་རེད། ག་རེ་ཟེར་ན། མཁྱེན་ཀོང་རྣམ་རྒྱལ་དང་འཇུ་མི་ཕམ་ལ་སོགས་པ་བཞུགས་བསྡད་ཀྱི་དུས། ཨ་ནི་ཁྲོམ་པ་བྱོན་མ་འགྲོ་ས་ཡོད་མ་རེད་ཟེར་ལ་བཤད་སྲོལ་ཡོད་རེད། སྐབས་དེ་དུས་ང་ཚོ་དེང་སང་མགོ་རྩ་སེ་སོང་ཟེར་དུས་ཁྲོམ་མ་ཁྱོམ་མ་མོ་ས་རེད། སྐབས་དེ་དུས་དུས་1800་ཡས་མས་ཀྱི་ལོ་ལ་རྫ་ཆུ་ཁ་བ་ལ་ཁྲོམ་པ་ཁྱོམ་མ་ཞེ་དྲག་མེད་པ་འདྲ། རྫ་དཔལ་སྤྲུལ་དང་འཇུ་མི་ཕམ་ཡོད་རེད་པ། འོ་དེའི་སྐབས་དུ་རྫ་ཆུ་ཁ་བ་དུ་དེང་སང་ནང་བཞིན་གྱི་བླ་མ་ཁྲོམ་པ་ཇོ་མ་དེ་ལྟར་ཡོང་ས་རེད་མི་འདུག་ད་དེའི་སྐབས་སུ་ལ་སྡེ་དགེ་ནུབ་རྒྱུད་ཟེར་དུས་འབྲི་ཆུ་ནུབ་རྒྱུད་དེ་ད་འཇམ་དང་ཡག་ཞིག་དགོས་རེད། སྡེ་དགེ་ནུབ་རྒྱུད་དེ་ལ་ཁྲོམ་པ་ཇོ་མ་འགྲོ་ས་རེད། རྒྱུ་མཚན་ག་རེ་ཟེར་ན་མཁས་པ་ཡོད་མ་རེད། ཡོན་ཏན་ཡོད་མ་རེད། མི་མང་དེ་བ་དེ་ཚོ་བླུན་པོ་རེད་ཟེར་དེ་འདྲ་བཤད་སྲོལ་ཡོད་རེད་ཟེར། དུས་རབས་ཨ་ནི་19་པ་དང་20་པའི་འགོ་ལ་དེ་འདྲ་བཤད་སྲོལ་ཡོད་རེད་གསུངས་ད། འོ་དེ་ཡིན་ས་ར་དེང་སང་ཡང་ད་བླ་མ་བྱོན་པ་ཨ་ནི་གཞོན་ནུ་ཕོ་མོ་གི་ནང་ལ་ཁ་ཡི་ལུང་ཟེར། དེ་ཚོ་ཚང་མ་སྐད་རྒྱག་འདུག་གི་དེ་ད་དྲི་བ་འདྲ་པོ་བྱེད། ཨ་ནི་ལས་རྒྱུ་འདྲ་མིན་གྱི་སྐད་ཆ། ཨ་ནི་ཀྱི་འཇིག་རྟེན་གྱི་གཉིད་ལུགས་དང་མ་མཐུན་པའི་སྐད་ཆ་སྐད་འདུག་གི་དེ་ཚོ་ཚང་མ་དེ། དེ་གི་ནང་ཆེན་ད་ཆང་དུ་འོ་རེ་བ་ཆེ་ད་འདི་ཡང་འབྲོག་སྐད་འདྲ་རྒྱག་འདུག་གི་དེ་ཚོ་རེད་ཚང་མ། དེ་རེད་བཞག་ཟེར་ཡ་བསྟན་ཡིན། ད་མདོར་ན་ཚུར་མདོ་ཚུར་བསྡུ་ན་ང་ཚོ་ནད་ཡམས་དེ་ཡོད་ས་དེ་ཁམས་པ་གི་རེད་ཤག་དབུས་གཙང་གི་མི་འདུག་ཨ་མདོ་གི་མི་འདུག་འོ་དེ་ཁམས་པ་རེད། ཁ་སང་དྲིལ་བསྒྲགས་བྱེད་མཁན་བླ་མ་ཡང་ཁམས་པ་རེད་ཤག་ཚོང་པ་ཡང་ཁམས་པ་རེད་ཤག་གསར་འགྱུར་གྱི་མི་ཐེ་ཡང་ཁམས་པ་རེད་ཤག་དེ་ཚོ་ཚང་མ་མཉམ་འབྲེལ་བྱས་ལས་ཁྲིམས་མེད་རིག་གནས་དྲིལ་བསྒྲགས་བྱས་ལས་གྲོང་གསེབ་ཀྱི་རྒད་པོ་རྒན་མོ་ཁ་ཤས་ཀྱི་མགོ་སྐོར་གཏོང་འདི་ཞིག་གི་འདུག་འོ། དེ་ཚོ་ཚང་མ་ཨ་ནི་ཁྱོད་རང་ཚང་གི་ཡིད་ཆེས་དང་མི་ཆེས་ཁྱོད་རང་ཚང་ལ་རང་དབང་ཡོད་པ་རེད། ངས་ཁྱོད་རང་ཚང་གཟབ་གཟབ་ཅིག་ཟེར་ཡ་ལ་ཡང་ཁྱོད་རང་ཚང་ཡིད་ཆེས་དང་མི་ཆེས་ཁྱོད་རང་ཚང་གི་རང་མོས་རེད། མདོར་ན་ང་ནི་ལྷག་བསམ་རྣམ་དག་གི་སྒོ་ནས་ཨ་ནི་ཚང་མ་གི་གཟབ་གཟབ་ཅིག་གྱིས། ད་ནང་གི་ནང་ལ་མགོ་སྐོར་གཏོང་། གཅིག་གིས་གཅིག་ལ་སྤུ་བཏོག་པགས་པ་བཤུ། ཨ་ནི་དངུལ་ཁུག་ཚོམ་བུ་དེ་སྟོང་པ་བྱས་ཏེ་ཟེར་གི། སྤྲང་པོ་གི་ལོ་ལ་ཨ་ནི་དངུལ་ཚོམ་བུ་དེ་བཅངས་ཏེ་ཟེར་གི་ཆོ་ཡོད་མ་རེད། ཚོང་བྱས་ན་རྒྱ་ཆེན་པོ་འདུག་གཞན་ལ་དྲིལ་བསྒྲགས་བྱེད་ཆོག་གི་རེད། སྤུས་ཀ་དྲིལ་བསྒྲགས་བྱེད་ཆོག་གི་རེད། རྒྱ་སྐད་ཅོག་ལ་དྲིལ་བསྒྲགས་ཀྱིས་ཨ་ནི་མི་ང་རྒྱ་ཡི་ལུང་པ་འདྲ་པོ་བཙོང་ན་མི་མང་པོ་ཡོད་རེད། ཚོང་ཆེན་པོ་ཕོག་གི་རེད་ཟེར་ཡ་དེ་ཡིན། འོ་བཀྲ་ཤིས་བདེ་ལེགས།